བྱས་ཙང་ང་རང་ཚོ་ཡང་བོད་རིགས་གཞོན་སྐྱེས་ནང་ད་རིགས་ཁ་ཤས་ད་དེང་དུས་ཀྱི་ཤེས་ཡོན་ལ་དཔེ་ཞེ་པོ་ཅིག་གི་ད་དཔེ་ཡིད་རུ་འཕྲོག་སོ་སོའི་ཕ་མེས་ཀྱི་གཅེས་ནོར་དེ་ཨེ་ནི་གལ་སྲིད་མ་ཤེས་པ་བྱས་བྱས། ང་རང་ཚོ་བོད་པའི་ཅིག་མ་ཆོས་བཤད་མཁན་ཚོས་ཅིག་ཆོས་པ་ཞིག་ཡིན་ཤག་བྱས་ནས་མ་ཆོས་བཤད་ཤག་མ་གཏོགས་ཅིག་དངོས་ཡོད་ཀྱི་ཅིག་ཆོས་སུ་ལབ་དུས་ཅིག་སྨོན་ལམ་རྒྱག་ཡག་བཟོ་འདྲ་ཞིག་མ་གཏོགས་ཆོས་སུ་ལབ་དུས་དེ་ཨེ་ཁ་འདྲ་མིན་ཞིག་བརྩི་གི་སུ་མི་འདུག་བ། རེད་བ། གཙོ་བོ་ཤེས་ཀྱི་ཡོད་མ་རེད་སོ་སོ། སློབ་སྦྱོང་བྱེད་དགོས་མ་རེད། སློབ་སྦྱོང་བྱས་ན་ཤེས་ཀྱི་མ་རེད་བ། ས་དེ་འདྲ་ཡིན་དུས་ང་རང་ཚོའི་ཆོས་པ་ཚོས་གང་ལྟར་ཀོ་དང་ལུས་ཀྱི་མཚན་ཉིད་ཚང་བ་ཅིག་ཡོང་ཐུབ་ཀྱི་མི་འདུག་འོ་ད་གཞོན་སྐྱེས་ཚོ་ལ་བསླབ་མཁན་མེད་ཙང་ཤེས་ཀྱི་མ་རེད་བ། ཨེ་ནི་ཤེས་ཀྱི་མེད་དུས་དོན་དག་མེད་པ་བྱས། ད་སོ་སོ་ལ་ཡ་ཅིག་ཕ་མེས་ཀྱི་ཁྱད་ནོར་ཅིག་ཡོད་བསྡད་པ་དེ་ཨེ་ནི་དོ་སྣང་མ་བྱས་ན་བརྗེད་འགྲོ་གི་རེད་ད། བརླག་འགྲོ་གི་རེད་ད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་འདི་ཁྱེད་རང་ཚོ་ཅིག་ལབ་སྙིང་འདོད་བྱུང་།